ཨ་མི་རི་ཁ་གི་སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པ་གི་ཆབ་སྲིད་ཚོགས་པ་གཉིས་ཀ་གི་སྐུ་ཚབ་ཀྱི་གྲོས་ཚོགས་འཐུས་མི་གི་ཚོགས་ཆུང་ཟིག་བཞུགས་སྒར་རྡ་རམ་ས་ལ་ལ་དེ་རིང་འདི་ག་སྤྱི་ཟླ་6་པ་གི་ཚེས་པ་18་གི་ཉི་མ་ཆེད་དུ་ཕེབས་ཡོད་པ་དང་། སྐབས་དེ་ལ་ཁོང་རྣམ་པ་གིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་གཟིགས་སྐོར་གནང་བ་དང་འབྲེལ། ཁོང་ཚོ་གི་མ་འོངས་པ་ན་བོད་དོན་གྱི་གནས་སྟངས་སྤྱི་དང་ལྷག་པར་དུ་བོད་མི་གི་རང་ཐག་རང་གཅོད་དང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་སོགས་པ་གི་ཐོག་རྒྱབ་སྐྱོར་ཤུགས་ཆེ་གནང་རྒྱུ་ཡིན་པ་གི་སྐོར་འགྲེལ་བརྗོད་གནང་གི་འདུག། You know, the United Nations talks about every people and every country has a right to self-determination. And we believe the people of Tibet have that right. ཁོང་གིས་ཉེ་ཆར་ཨ་མི་རི་ཁ་གི་གྲོས་ཚོགས་སུ་བོད་རྒྱའི་དཀའ་རྙོག་སེལ་བར་སྐུལ་འདེད་གཏོང་བ་གི་ཁྲིམས་འཆར་གཏན་འབེབས་བྱུང་བ་ངོ་སྤྲོད་དང་འབྲེལ། བོད་ལ་རང་ཐག་རང་གཅོད་ཀྱི་ཁ་ཕྱོགས་སུ་འགྱུར་བ་འགྲོ་བཞིན་པ་ནི་ཨ་མི་རི་ཁ་གི་གྲོས་ཚོགས་ནང་སྲིད་ཇུས་ཀྱི་འགྱུར་བ་གཙོ་བོ་ཟིག་ཡིན་པ་དང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་མི་རིགས་དང་རྒྱལ་ཁབ་སུ་ལའང་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་པ་གསུངས་པ་ཇི་བཞིན། ང་ཚོས་བོད་ལའང་རང་ཐག་རང་གཅོད་ཀྱི་ཐོབ་ཐང་དགོས་པར་ཡིད་ཆེས་ཡོད་པ་དང་། བོད་མི་ཚོ་བཙན་བྱོལ་གྱི་ནང་དམངས་གཙོའི་ལམ་ལུགས་སུ་འགྲོ་བཞིན་པར་ཁོ་རང་དགའ་སྤོབས་ཆེན་པོ་ཡོད་ཅེས་གསུང་གི་འདུག། To keep this issue of Tibet in the forefront of the American people. ཁོང་ཚོས་བར་ལམ་བོད་ནང་གཟིགས་སྐོར་གྱི་སྐབས་རྩེ་ཕོ་བྲང་དུ་གོང་ས་མཆོག་གི་གཟིམ་ཆུང་སོགས་མཇལ་ཏེ་ཧ་ཅང་དགའ་ཚོར་གྱིས། ནམ་ཞིག་ཁོང་ཕྱིར་ཕེབས་ཀྱི་སྐུ་མདུན་དུ་སྨོན་ལམ་འདེབས་རྒྱུ་བྱུང་བ་དང་། མགོན་པོ་མཆོག་གིས་འཛམ་གླིང་ཞི་བདེ་དང་སེམས་པ་བཟང་བོ་ཡོང་བ་གི་དབུགས་དབྱུང་ཆེན་པོ་བསྩལ་བ་མ་ཟད། གོང་ས་མཆོག་ནི་ཁོར་ཡུག་སྲུང་སྐྱོབ་ཀྱི་སྐོར་བཀའ་མོལ་གནང་མཁན་གྱི་ནོ་བེལ་ཞི་བདེའི་བྱ་དགའ་བཞེས་མཁན་ཐོག་མ་དེ་ཡིན་པ། སང་ཉིན་ཇིམ་མེག་གྷ་ཝུན་མཆོག་ནས་ཁོང་གིས་རྒྱ་ནག་ལས་དོན་ཚོགས་ཆུང་དང་འགྲོ་བ་མིའི་ཐོབ་ཐང་ལས་དོན་ཚོགས་ཆུང་བཅས་སུ། བོད་དོན་གྱི་སྐོར་དོ་གལ་ཆེན་པོར་བརྩིས་ནས་ལས་དོན་གནང་བ་གི་སྐོར་ངོ་སྤྲོད་གནང་གི་རེད་ཅེས་གསུང་བཤད་གནང་སོང་། Your visit to Dharamsala sent a strong message to the Chinese government. ཨ་མི་རི་ཁ་གི་གྲོས་ཚོགས་འཐུས་མི་ཚོས་བཞུགས་སྒར་དུ་ཆེད་ཕེབས་གཟིགས་སྐོར་གནང་བ་ནི། རྒྱ་ནག་གཞུང་ལ་བརྡ་ལན་ཧ་ཅང་ནན་པོ་ཟིག་ཡིན་པ་དང་། བོད་ནང་བོད་མི་ཚོར་ཆབ་སྲིད་དང་དཔལ་འབྱོར་ཆོས་དང་སྐད་ཡིག་གི་ཐོབ་ཐང་། འགྲོ་འདུག་དང་གཏམ་བརྗོད་རང་དབང་སོགས་ལ་དྲག་གནོན་ཚབས་ཆེན་བྱེད་ཀྱི་ཡོད་པས། གྲོས་ཚོགས་འཐུས་མི་རྣམ་པས་བོད་དོན་གྱི་ཐོག་མུ་མཐུད་རྒྱབ་སྐྱོར་གནང་རོགས་ཀྱི་འབོད་སྐུལ་གནང་གི་འདུག། ཨ་མི་རི་ཁ་གི་གྲོས་ཚོགས་འཐུས་མི་གི་སྐུ་ཚབ་ཚོགས་ཆུང་འདི་གི་ཐོག་ནས་བོད་མི་མང་སྤྱི་འཐུས་ལྷན་ཁང་སུ་གཟིགས་ཞིབ་གནང་བ་དང་འབྲེལ་བོད་ཀྱི་འགྲེམས་སྟོན་ཁང་དུའང་གཟིགས་སྐོར་གནང་ཡོད་པ་དང་། སང་ཉིན་སྤྱི་ཟླ་6་པ་གི་ཚེས་པ་19་གི་ཉི་མ་ཁོང་ཚོ་ལ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཆེ་བསྟོད་ཀྱི་མཛད་སྒོ་འཚོགས་རྒྱུ་ཡིན་པ་མ་ཟད། བོད་མིའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡང་མཇལ་ཁ་ཡང་ཞུ་རྒྱུ་ཡིན་པ་རེད། བཞུགས་སྒར་རྡ་རམ་ས་ལ་གི་གངས་ཅན་སྐྱིད་གཤོངས་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན།